ལ་དངོས་གནས་དྲང་གནས་ད་ད་ལྟ་དེ་ཕྱི་ཟླ་3པའི་གི་གྲོས་ཚོགས་དེ་ད་ང་ཚོ་གི་ཁྲིམས་དཔོན་ཆེ་བ་བསྐོས་ཐུབ་ཡོད་མ་རེད། བཀའ་བློན་བཞི་བསྐོས་ཐུབ་ཡོད་མ་རེད། ད་ད་ལྟ་སྤྱི་ཟླ་9པ་ནང་ལ་གྲོས་ཚོགས་ཚུགས་ཡ་རེད་ཤི་ད་ཚུགས་ཡ་རེད་འདུག་བ། ད་དེ་དུས་དངོས་གནས་དྲང་གནས་ད་ད་ལྟ་ནས་སྔ་ས་ནས་གྲ་སྒྲིག་ཞིག་གནང་དགོས་འདུག་དངོས་གནས་གསུམ་ད་སྙན་ཞུ་ཕུལ་དགོས་ན་འདྲ། ད་ང་ཚོ་གི་མི་སྒེར་ལ་མི་འགྲོ་དགོས་ཡོད་ན་འདྲ། ངན་པ་ལ་སོང་ཚོ་རྟག་པར་སྐད་རྒྱབ་རྒྱུ་བ་དེ་འདུག་ང་ཚོ་ཐེངས་མ་གཅིག་འགྲོ་ཐུབ་ན་ག་ཡོད་རེད། ཨ་ནི་ད་ང་ནི་དངོས་གནས་གསུམ་ང་རང་དེ་གཟུགས་པོ་གི་ན་ཚ་གི་ཁྱོད་དེ་ཤ་རྒྱབ་ནས། དངོས་གནས་དཔལ་འབྱོར་ཐོག་ལ་རོགས་པ་བྱེད་ཀྱི་ཡིན། འགྲོ་ནི་ཐུབ་ས་མ་རེད། འོ་དེ་ཞུ་ཡས་ཡིན། ད་མི་སྒེར་གཅིག་འགྲོ་ནི་དངོས་གནས་དྲང་གནས་ཡང་ན་མ་ན་སྙན་ཞུ་ག་ས་ག་ལ་ད་དེ་སྤྱི་འཐུས་དེ་ཚོ་ད་སུས་གོ་ག་བ་ག་ཅི་ཡིན་ན་དགེ་ལུགས་པ་ཡིན་ན་དགེ་ལུགས་པ་ག་བ་ཞུ་དགོས་ན་བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ས་སྐྱ་ཡིན་ན་ས་སྐྱ་ད་དེ་ག་བ་ཡིན་ན་དེ་ལ་ཞུས་ནས་དངོས་གནས་དྲང་གནས་ད་དངོས་གནས་ཁོ་རང་ཚོ་ལ་ད་ཞུ་གཏུག་བརྒྱབ་ནས་དངོས་གནས་དྲང་གནས་ཅིག་གནང་དགོས་འདུག་ད་སྤྱི་ཟླ་9པའི་ནང་ལ་དངོས་གནས་ང་ཚོ་ཁྲིམས་ཞིབ་པ་ཆེ་ཡ་དང་ཨ་ནི་བཀའ་བློན་བཞི་བསྐོས་མ་ཐུབ་ན་དངོས་གནས་གསུམ་ད་ལོ་འགྲོ་འགྲོ་བྱེད་ཀྱི་འདུག་ད་ལྟ་ཟླ་བ་10་11ཙམ་འགྲོ་འགྲོ་ཡོད་རེད། དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཕྱག་ལས་མི་ལྔ་གི་ཕྱག་ལས་གནང་དགོས་རེད། སེམས་ལ་དཀའ་ངལ། ལུས་ལ་དཀའ་ངལ། གཞུང་གི་ཞབས་ཕྱི་ཞུ་དགོས་རེད། སྒོར་མོ་ཅིག་ག་རེ་ཟེར་དགོས་རེད། གཞུང་གི་ཞབས་ཕྱི་ཞུ་དགོས། སོ་སོ་བཟའ་ཚང་དང་སྤུ་གུ་དང་དེ་ཚོ་ཚང་མ་ཁ་བྲལ་ནས་ལོ་4ཙམ་འགྲོ་འགྲོ་བྱེད་ཀྱི་འདུག་ཨ་ནི་ད་དུང་གཞུང་གི་ཞབས་ཕྱི་ཞུ་དགོས་རེད་ར། ད་དུང་གཞུང་གི་ཞབས་ཕྱི་ཞུ་མཁན་དེ་ལ་ཐུགས་རྗེ་ཆེ་མེད་པ་དཀོན་མཆོག་གསུམ་གྱི་རུབ་རྒྱག་གློད་ཀྱི་འདུག་དེ་གྲོས་ཚོགས་ནང་ལ་དངོས་གནས་དྲང་གནས་སྐྱེ་དམན་ཅིག་འདུག་ག་དེ་བུ་མོ་དེ་མིང་ང་བརྗེད་བརྗེད་ཤག་དེ་བུ་མོ་དེ་འདྲ་དེ་འདྲ་ཁ་རྒྱག་པ་དེ་ཚོ་ག་ཅི་ནས་ཡིན་ཡིན་ལ་ང་ཚོའི་དབུ་ཁྲིད་བཞག་རེད། དངོས་གནས་གསུམ། ངོ་ལ་དྲག་ག་ག་ཚོད་ག་ཚོད་ཡོད་རེད། དེ་དངོས་གནས་ཉམས་མྱོང་དངོས་གནས་ཉམས་མྱོང་ཡོད་མཁན་དེ་འདྲ་དེ་འདྲའི་གང་བྱས་ནས་བཞག་རེད། ད་དེའི་སྒང་ལ་དངོས་གནས་གསུམ། དེ་བྱས་ཙང་ཨ་ནི་ད་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་དངོས་ཞེ་པོ་ཞིག་ཡོད་རེད། ཨ་ནི་མི་མང་ཚོ་ཡག་པོ་ཅིག་གཟིགས་རོགས་གནང་ན། ཞལ་རས་ལ་ཅིག་གཟིགས་དང་ག་ཚོད་རྒས་འདུག་དངོས་གནས་དྲང་གནས་2016གི་སྐུ་པར་དེ་ཅིག་སྟོན་གནང་དང་། ཨ་ནི་ད་ལྟའི་གནས་སྐབས་ཀྱི་སྐུ་པར་དེ་ཅིག་གཟིགས་གནང་དང་། ག་ཚོད་རྒས་འདུག་དངོས་གནས་གསུམ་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 མ། མི་གཅིག་གི་སེམས་ལ་ད་ག་ཚོད་སེམས་སྡུག་ཡོད་རེད། ཨ་ནི་ལུས་ལ་དཀའ་ངལ་ཡོད་རེད། ཞོགས་ཀས་དགོང་དག་སྔ་པོ། ཞོགས་ཀས་སྔ་པོ་བཞེངས་དགོང་དག་ཕྱི་པོ། ད་དེ་གའི་ཡང་སང་ཉིན་གྲོས་ཚོགས་ལ་ཕེབས་ན་དེ་གའི་ལན་དེ་གའི་གྲ་སྒྲིག་བྱེད་དགོས་རེད་བ། དྲི་བ་བསྐུར་མཁན་དེ་ཚོ་ག་འདྲ་འདུག་བ། ཁ་རྒྱག་ག་ཞིག་འདུག་མང་ང་ཞིག་བྲིས་ཡས་འདུག་དེ་ཚོ་སྔོན་མ་གི་རྙོག་དྲ་ཚང་མ་དེ་ལ་ད་ལྟའི་གྲོས་ཚོགས་ནང་ལ་བསྐུར་སོང་ཨ། ད་ལྟ་དེ་གླང་གོག་སོང་འདྲ་ད་གཅིག་བྱས། དེ་ག་རེ་ང་དེ་བསྟན་པ་ཡར་འཕེལ་ད་ང་ཡོད་ཚིག་པ་ཟ་གི་འདུག་ང་བསྟན་པ་ཡར་འཕེལ་གི་དེ་བྱང་ཨ་རི་ལ་ཕེབས་དུས་སྐུ་མདུན་འཁྲུངས་སྐར་ཉིན་ཀ་དེ་དེར་ཕེབས་དུས་ང་ལ་འདྲ་མི་འདྲ་བཟོས། དངོས་གནས་གསུམ། དེའི་རྒྱབ་སྐྱོར་བྱེད་མཁན་དེ་ཚོས་དངོས་གནས་དྲང་གནས་ངའི་པར་ནང་ལ་གང་བྱུང་མང་བྱུང་བཟོས་ཤག་དངོས་གནས་གསུམ། ད་མི་བཟོ་མཁན་མི་གིས་བཟོ་རུ་བཅུག་ཡིན་གང་ང་ག་ཡེ་ལན་རྒྱབ་མེད། ཁོ་རང་ཚོ་དགའ་འགྲོ་རེད། མི་དགའ་ན་ཆོས་རེད་བ། ད་དེ་སོང་ཙང་ཨ་ནི་དེ་བསྟན་པ་ཡར་འཕེལ་དེ་ད་དངོས་གནས་གསུམ་29འི་གླུད་ལ་བརྫང་ཡས་ཅིག་རེད། ད་དེ་ད་ཨོ་དེ་ཞུ་ཡས་ཡིན། ད་ད་ལྟ་གླུད་བརྫང་ཡས་མང་པོ་ཞིག་འདུག་མི་དྲུག་བདུན་ཅིག་ད་ཁོ་ན་སྐུ་ཞབས་དེ་ཚོ་ལ་དངོས་གནས་དྲང་གནས་ད་དགེ་འདུན་པ་ལ་དངོས་གནས་ང་ཚོ་ཡིད་ཆེས་མེད་པ་ཆགས་ཀྱི་འདུག་ད་དངོས་གནས་གསུམ་ད་དེ་ཚོ་མགྱོགས་པོ་མ་ཅིག་བྱེད་དགོས་འདུག་ད་མི་མང་ཚོ་བཞེངས་ནས་ད་ལྟ་བར་དུ་དངོས་གནས་ང་ཚོ་ད་ཞི་བའི་ཐོག་ནས་ད་འདི་གནང་གི་ཡོད་རེད་བ། དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་འདི་གནང་རུ་བཅུག་གི་ཡོད་མ་རེད་བ། རེད་ཡ། ད་མི་མང་དེ་ཚོ་ད་དཀོན་མཆོག་གསུམ་ད་མི་མང་ཟེར་གི་ཡོད་རེད། ད་དེ་ད་དཀོན་མཆོག་གསུམ་ད་ད་ལྡི་ལི་ལ་དངོས་གནས་རྒྱ་གར་ལ་བཞུགས་ཡོད་རེད། རྒྱ་གར་སྐད་ད་ཁྲག་ཁྲག་བཤད་ཡོད་རེད་བ། དངོས་གནས་གསུམ་ཚིག་གཅིག་བཤད་ཡ་མི་འདུག་གླང་གོག་དེ་ཚོ་དངོས་གནས་གསུམ་ད་འོང་དེ་ད་ང་གླང་གོག་དོན་སོང་ང་ཚོ་སྡིག་པ་ཞོ་དེ་ལ་སྡིག་པ་དཔེ་མང་པོ་བསགས་ཡོད་འདུག་དཀོན་མཆོག་གསུམ། འོ་དེ་ཞུ་ཡ་ཡིན་ལགས་སེ། ད་དགོངས་དག་བསམ་བློ་བཏང་གིན་བཏང་གིན་སྐད་ཆ་བཤད་ཀྱི་ཡོད་པ་དེ་སྔོན་ལ་བཤད་མི་འདུག་ཡང་ང་ཡང་བསྐྱར་ཅིག་བཤད་རྒྱུ་ཁེལ་སོང་།